ཁྱོད་ནང་དོན་ལ་སོགས་པ་བརྗོད་དོན་ལ་སོགས་པ་ཁ་བྱང་ཁ་ཚང་བཤད་དང་། དེ་ནས་ཁྱེད་དེ་རིང་འདི་ནས་ཚང་མ་རིག་པ་གཞོན་པའི་དུས་ནས་སློབ་པ་ནར་ཀུན་གྱི་དུས་སུ་སོ་བྱང་དུ་གྲོལ་ཕྱིར་ལྡན་ཚེ་མོ་འདི་གསུམ་འབྲས་བུ་སྨིན་པའི་རྒྱུ་ཟེར་ནོ། དེ་ཆི་ཟིག་གོ་ནི་རེད། ནང་དོན་མ་ར་ཆིག་ཁ་ལ་ཁོ་ར་ཡ། ངས་བཀའ་ལན་བཏང་གི་ཆུ་ཆུ་ད་གི་འདི་གི་ཤོ་ལོ་ཀ་བཞི་བ་འདི་ཤོ་ལོ་ཀ་བཞི་བ་འདི་གི་འདི་ངས་ཆུ་ཆུ་འགྲེལ་བཤད་ཡེ་ཁ་ཡི་ལ་གོ། ཡ། རིག་པ་གཞོན་པའི་དུས་ན་བསླབ་ཟེར་གོ་ནོ་འདི་ཨ་ཆུ་བློ་རིག་པ་གི་འདི་ཟེར་གོ་ར་ཆུང་རིག་ཟེར་གོ་རེད་ཟེར་གོ་ག་ཆུང་རིག་ཟེར་གོ་རེད། གཙོ་འཛིན་འདྲ་བ་ཡི་ལས་ཡར་འཇོག་གོ་ནོ་དེ་མོ་ཟེར་དེ་གོ་འདུག་ད་བ་ནི་དགུན་གྱི་དུས་སུ་སོ་གོ་ད་བ་བ་ད་ཀིར་ག་དགུན་ཁ་ཡིན། ད་ངས་ཀིར་གི་དུས་ཚིགས་ད་དགུན་ཁ་ད་ལས་གོ་ནོ་དེ་རེད་པ། ད་གི་ད་ཤིང་ད་ཨ་ཆུ་ནམ་ཟླ་ར་ད་ན་ད་དྲོ་ཚུལ་ད་ཙུ་གོ་ན་ཁིར་ག་ཡང་དེ་མོ་ཟིག་ག་ད། ད། ཤོག་ཙི་ཙ་ཟིག་ར་ཉམས་སུ་ལེན་ནི་མེད་གི་མོ། རིག་པ་གཞོན་པའི་དུས་སུ་བསླབ་ཟེར་ན་རིག་གནས་གཞོན་པ་གི་དུས་སུ་བསླབ་ན་འབྲས་བུ་གསུམ་གི་ངོ་བོ་རེད་ཨ། སྔ་མ་ནི་འབྲས་བུ་གསུམ་ངོ་བོ་རེད། རིག་པ་གཞོན་པའི་དུས་སུ་བསླབ་ཟེར་ན་རིག་པ་གཞོན་པའི་དུས་ནས་བསླབ་རྒྱུ་རེད་མོ། བ་ནི་དགུན་གྱི་དུས་སུ་གསོ་ཟེར་ན་ཨ་ཟུག་གི་བ་ལང་དགུན་གྱི་དུས་སུ་གསོ་ཟེར་ནི་རེད། བ་ནི་ཟེར་རྒྱུ་དེ་བ་མོ་རེད། ཟོག་བ་མོ། བ་ནི་དགུན་གྱི་དུས་སུ་གསོ། ཤིང་ནི་དྲོ་ཕྱིར་ལྡན་ཚེ་མོ། འདི་གསུམ་འབྲས་བུ་སྨིན་པའི་རྒྱུ། འདི་གསུམ་པོ་ད་འབྲས་བུ་སྨིན་ནོ་གི་རྒྱུ་རེད་ཟེར། ཨོ་ལེ། ཨོ་ལེ། ཉིན་རེ་ཉིན་རེ་ལས་བྱ་དྲི་མི་ཚར་མ། ནང་ལྟར་རྩ་དང་ནང་ལྟར་འགྲེལ་བཤད་རྒྱག་ཡོང་ན་འགྲེལ་བཤད་ལྟར་ས་བོ་ཟོ་བློ་བཟང་ར་ཁྱོད་རང་གི་ཐད་གཏོང་ངས་ཁྱོད་བོད་སྐད་བོད་ཡིག་གི་ལམ་དག་དང་ཐད་གཏོང་ཤེས་ཟིག་གོ་ཐད་གཏོང་གི་ལམ་ནས་ར། གཅིག་གིས་གཅིག་ག་ལྷབ་གཅིག་གིས་གཅིག་ག་ལྷབ་སོང་ན་ཨ་ཅོ་མང་པོ་ཟིག་ད་དཔེ་བཞག་ན་ཨ་ཅེ་སྦྲག་སྐད་ལྷབ་ན་ཆི་མོ་ཟིག་འཇོག་གི། ཆི་མོ་ཁྱབ་རྒྱ་ཆེ་པོ་ཟིག་གཏོང་གི། ཕ་སྐད་ལྷབ་ན་ར་ཨ་ཅེ་ཁྱབ་རྒྱ་ཇེ་ཆེ་གཏོང་འདོད་ན། ཨོ་ཡ། དེ་མོ་རེད་དཔེར་ན། ཨ་ལེ་ཡ། དེ་ན་ད་ཚང་མ་གི་མི་དགེ་དོ་ཁུར་ཟིག་བྱ། མི་དགེ་དོ་ཁུར་ཟིག་ར་མི་དགེ་བ་གི་ནམ་རྒྱུན་ཕ་སྐད་གི་ལམ་ན་ཐད་གཏོང་བྱེད་དགོས་རེད་མ་ཟད་གང་དང་གང་སོང་ན་ཡིན་ན་རང་གི་ཕ་སྐད་འདི་བརྩོན་ལེན་བྱེད་དགོས་ནི་ངོ་མ་ཟེར་དགོས་ནི་ཞིག་གི་དེ་མོ་གི་ག་ཟིག་ཡིན། རེད་དྲ་འོན་ཀྱང་ནི་ཉིན་རེ་ཉིན་རེ་བརྩམས་ནོ་ཉམས་སུ་ལེན་རྒྱུ་ཞིག་གལ་ཆེན་པོ་རེད། ངས་ཆི་མོ་དཀའ་ཁག་ཟིག་འདུག་དགོས་ནི་ན། ང་ཆི་མོ་ནང་ང་དགོངས་ཆི་ཟིག་དགོས་ན་ངས་ལས་བྱ་འདི་ལ་ཁ་ཆི་མོ་ཟིག་དགོས་ན་ཕལ་ཆེར་ཆི་ཤེས་ནི་ད། རེད་རེད། དེ་རེད་གོ་དེ་རེད་གོ་གི་ཅི། དེས་ན་གང་ལྟར་ཆི་ཟིག་དགོས་ནི་རེད། ངས་ཙི་གེ་ཟིག་བ་ན་མ་ན་རྩ་བཏང་ན་དེའི་འབྱོར་བ་མེད་ན་ཀ་འབྲས་བུ་མ་ཐོབ་ན་ཁྱེད་ལ་ནོར་རིའི་ཁ་བརྒྱར་ཅང་ཆི་དང་ཕྲད་ན་རང་མདོག་སྟོན་ཟིན་ནི་རེད་ད། ངས་ཤེས་ཙི་གི་ལ་ཁ་ནོར་རི་ཁུར་རྒྱུ་དེ་ངི་འདི་ཆོས་ཀྱི་ནོར་རི་ཡིན་སོང་ན་ནོར་རི་ཟིག་ཡིན་ཟིག་སོང་ན་ཅིག་གི་དྲི་བ་ཟིག་དྲིས་ཕྱི་ནང་གཅིག་ཡང་བཏང་ན་ཤེས་གི་ལོག་ད་ནི་རེད། ད་གི་ད་ལོག་ཉན་ནི་མ་རེད། འདི་ད་མ་ར་སོང་ན་ལག་ཤེས་གི་ནང་གི་ངོ་བོ་གཙོ་བོ་ཟིག་རེད། ཨོ་ཡ་དགེ་རྒན་ངས་ཧྲ་ལ་ནས་ལོ་འཛིན། ད་གི་ཁྱེད་ང་ཁོ་ཀྱང་ནམ་རྒྱུན་ནས་སོང་ད་གི་ང་སློབ་མ་གི་ནང་ན་ཡང་སློབ་མ་དགའ་ཡིན་ཟེར་གོ་ནོ་ཅང་གོ་ཨེ་ན་རེད། དེ་ན་ད་ངས་མགོ་མགོ་གཙོ་གཙོ་ལས་བློ་འཛིན་ནས་ཧྲ་ལ་ཡིན་ལ་བློ་འཛིན་ནས་ད་གི་ནང་དོན་འདྲ་ཐུང་ད་ངས་ཧྲ་ལ་ཡིན་ལ་ནས། བཤད་གོ་ནོ་གི་དེ་གི་འདི་ནས་ཅིག་གི་ངས་ར་ཤེས་གི་ཟེར་དེ་ཚོ་ངས་ར་ཤེས་གི་ཟེར་ང་གི་མོ་ཡ་དེར། ཁྱོད་ད་རུང་ཅིག་ཅིག་ང་ར་ཟིག་ཡིན་ཟེར་གོ་ནོ་ར་ཧྲ་ལ་ཤེས། ཨོ་ཡ་དགེ་རྒན། ང་ཅག་ད་དེའི་ནང་ད་དེ་མོ་ཟེར་དེ་ནི་ཚང་མ་གི་ཁྱོད་དོ་ཁུར་ཟིག་ཅོག་ཞིག་གལ་ཆེན་པོ་རེད། ཨོ་ལེ་ཚང་མས་ང་དོ་ཁུར་ཟིག་ཅོག་བཀའ་དྲིན་ཆེ་ངོ་མ་ཟིག་ནས་གོ། ང་ཁ་གྲངས་ཟིག་ཡར་འགྱོ་ཐུབ་སོང་ན། གནས་སྐབས་ཀྱི་དེ་ཡ་ཨ། ཚོགས་ཀྱི་གཏོང་རྒྱ་ར་ཏོ་སེ་གཅིག་ཟིག་འཚོ་དང་དེ་ཏོ་ཚིག་རོགས་སྐྱོར་ཤེས་ཟིག་གི་ད་ཏོ་ཚིག་ངས་མ་གི་ལོ་སར་རེ་ཧན་ཆི་དང་ངས་རོགས་ཐུབ་གི་ད་ཟིག་ངས་ད་གང་ལྟར་གང་ང་རོགས་ཐོབ་ན་ཐོབ་ནི་རེད། ངས་ར་དེ་མོ་ཟ་རོགས་ཡེ་ཅི་ཟེར་གོ་ནི་རེད། ད་ལོ་མ་ནོ་མ་ནི་གཞུག་ཐང་ངས་ཡིན་གཅིག་མིན་དེ་རོགས་ཡེ་དགོས་ཟིག་དང་རེད། ད་ཐོག་དང་ངས་ག་ཡིན་ནི་རེད། ཆེ་ཆེ་ཆེ་ངོ་ན་མོ་ཡེ་གོ་ཟིག་གི་ཡ་ང་ཉ་མ་འགྲིག་གོ་འདྲི་རྒྱབ་རྒྱབ། ད་འདར་གི་ཉི། ཏོ་ཏོ་བྱ་ལི། འདར། ང་རང་གི་བཤད་མོ། འདར་གི་ཨ་ཟི། ང་ཚོ་མཚོན་ན་ཅིག་འབྲུག་མོ་གི་དེ་ལྟ་འབྲུག་མོ་གི་ངའི་རྒྱབ་སྐྱོར་ཀུན་དེ་གི་དེ་ཤི་གི་འཐད་གི་དེ་ད་ངོ་མ། ཞི་མོ་ཟིག་ནང་ནས་ངོ་མ་ང་ར་རྡོག་རེད་འདུག་གོ་འབྲུག་མོ་ད། སློབ་གྲྭ་རོགས་སྐྱོར་རེ་དགོས་ན་སློབ་གྲྭ་རོགས་སྐྱོར་རེ་དགོས་གི་ད་ད་འགྲིག་གི་འདུག་གི་མོ། ནད་པ་རོགས་སྐྱོར་སློབ་གྲྭ་རོགས་སྐྱོར་ངས་ད་འགྲིག་གདའ་ཁོ་དེ་གི་ནང་ཐད་གཏོང་དེ་གོ་ཅི་འདྲ་ནོ་ནོ་དེ་ཞིག་འགྲིག་གདའ་ཁི་དེ། གཏམ་ཨ་ལ་ཅང་སྟུག་ཁ་འབུ་དུ་ཟིག་ད་ཆི་ཟིག་འདྲ། ཆི་ཟིག་འདྲ། རྩེ་ཁོག་འཇའ་མར་ཅིག་ཁ་འབྱོར་དུ་མར་ཟིག་སོང་། ཁྱོད་ཅིག་བཤད་གི་མེད། ཁྱོས་ང་ཕན་གཅིག་ར་འདོག་གི་མེད། ཁྱོད་མར་ཟིག་སོང་འདུག་གི་ར་གི། ཁོ་མི་ཟིག་ག་ཡིན་དམ་འདི་ཅིག་མ་འདུག་ འབྲུག་མོ་གི་ཁས་ལེན་ན་ར་དེ་བསྟན་པ་བཟང་ངས་ཁས་ལེན་ན་ཟིན་ན་ར་དེ་རེད་དྲ་ངས་ཁས་མི་ལེན་ཟིན་ན་དེ་རེད་ཟིན་ངས་བརྒྱ་ཆའི་50། ཁས་ལེན་ས་བརྒྱ་ཆའི་50་ར་ཁས་མི་ལེན་ས་ཁས་ལེན་ས་བརྒྱ་ཆའི་60་མིན་ནི་མེད་ཁ་ཟིག་ཁས་མི་ལེན་ས། ཕ་སྐད་བཤད་གོ་ནི་འདི་ཕྱོགས་འགྲིག་འདུག་ད་ཕ་སྐད་རྡོག་གོ་བཤད་ན་འདི་ཁ་རྡོག་གོ་མི་རྒྱག་ད་ཟེར་ངས་ར་ཚོད་ལྟ་ཆ་ཚིག་གི་ར་འདི་ཕ་སྐད་རྡོག་གོ་བཤད་ན་འགྲིག་འགྲིག་རྒྱུ་འགྲིག་ནི་དྲ་ངས་ཡང་ཅིག་ཁུར་གི་ལྟ་ལྟ་ཆི་ཟེར་དགོ་ནི་དེ། གོ་ཤེས་གི་ཁྱབ་བསྒྲགས་ལ་འགྲོ་ཡི་སུ་ད་ཡང་ཅིག་ཨ་ཟུ་ལོན་པ་མི་ཟིག་ད་མ་རེད་ད་ཡ་ད་ད་མི་ཤེས་ནི་ང་དེ་བ་མེད་ནི་ཟིག་ཉང་མི་ན་ཨག་ཆོ་ད། བཤད་གི་བཤད་གི་ད་དེ་བསྟན་པ་དག་གི་འདུག་མ་ཤེས་ནི་དེ་འཕྲོ་ཟིག་ང་ལོག་ག་ནང་ཉི་ཟིག་བྲོ་ལི་ཁེ་རེ་སོང་ད་མ་ཉི་ཡ། སྒྲོལ་མ་བས། བསྟན་པ་གི་ལག་ཡིན་གི་ཤོར་གི་ཞིག་དོ་དོ་ན་ད་ཁིར་གི་ཅིག་ཕམ་གི་ཞིག་དང་ད་ནི་བ་དེ་བཤད་གི་མ་ཡོང་ཟེར་ནི་ཞིག་ད། ད་ཨ་རོ་ང་དེ་རྩ་འཇུག་ད་ཅིག་གྲབས་སྒྲིག་ཟིག་ཐུག་ཨ་རོ་ང་སོང་རྩ་ཐར་ངས་མ་བྱུང་ངས་ཁ་ཡ་མ་ཡི་ཡ་བྱུང་ཁ་ཡ་མ་ཡི་དེ་ཁ་ཡ་མ་ཡི། ཨ་རོ་ང་ཚོ་གྲབས་སྒྲིག་ཅིག་ར་མེད་གོ་ཨ་རོ་འདར་གི་ངོ་ཚོ་ཅིག་མཚམས་ནི་ར་རང་ང་དེ་ཚོ་12་ཟིག་ཐུག་གི་ཁ་ར་ཤི་མ་ཐུབ་ད་དུ་གི་ལ་ཀི་ཅིག་ཤི་ནུ་བསྟན་པ་སར་ཐོག་དར་ད་རང་ང་ཅིག་ཨ་མཚར་རང་ད་ཐུག་ཅི་ཉ་ས་ང་དང་ནང་འདོར་ཅི་རེ་གོ་ཡོད་ད་མ་བླང་ས་ར་མི་འཇོག་དེ་གི་ད་ཐོན་དང་ན་ཡང་མ་བླང་ན་ཡང་། དེ་རིང་ད་ངའི་ཁ་ཨ་ཀ་ཡོང་རྒྱུ་མེད་ཁི་ར་དང་མ་ཟིག་ནང་ཅིག་དང་འོ་ཐེ་ར་ངའི་ཁ་གི་དེ་ནི་ད་སོང་དང་ཡ་ཡོད་ར་ག་ཅིག་ར་ཀྱང་གུ་ནི་ད་གི་པང་ཞི་ད་གི་དུག་ར་གི་ན་ཞི་ད་བི་ལི་དུག་ཡིན་ན་འཛུགས་སེ་ད་གི། འཛུགས་སེ་ད་གི། ཉེར་གཅིག་ན་ཟིག་ཡིན་ནི་རེད། ཁྱེད་ཀྱི་ཨ་ཀ་ས་འདྲ་ཁྱེད་ཀྱི་ཨ་གི་ཡང་ཆི་ས་འདྲ། 开始等待明天。 ཨོ་དུ་ཟིག་ནི་རེད། དུ་ཟིག་ནི་རེད། ཁྱེད་ཀྱི་དེ་ད། ང་ཐང་ཆ་ཙིག་རྙོག་དང་། ཆུ་ནང་ནས་ད་མང་མང་ཟིག་བཟོ་མིན་ཁ་ཡི་བཟོ་ཐེག་གི་རེད། ཁ་ཡི་མིན་ཐེག་གི་དེ་ཆ་ཤི་འདྲ་ནོ་རྩ་ལང་ནོ་ཁོ་ཐག་རེད། རྩ་ལང་ཏིག་གྲོགས་བཟོ་དགའ་པོ་ཟིག་བཤད་ཤི་རྒྱལ་ཏིག་གྲོགས་འདུག་ད་ཤོང་ང་རྩ་ཡི་ད་ཤོང་ང་དོག་རྩ་ཡི་ཤོང་ཁ་ཡ་མ་ཡིན་ན་ཨར་སྡུག་གི་ཏིག་གི་རེད། ཤོང་ངས་ཁ་ར་མ་སི་ཅིར་ད་ཤོང་། མདའ་གདོང་དུ་སེ། ཁོ་བརྙན་ཕབ་འགྲན་བསྡུར་དོག་གི་ལམ་ནས་ཤེར་སྒྲོན་འདྲ་ངི་ཉ་མི་ནི་ཚང་མ་ནང་བུད་སོང་སེ། དུག་ད་ཁྱོད་ཆེས་མཐའ་མཇུག་མོ་དོག་ཡིན་ཟིག་གི་དུག་ད་ངས་ར། ངས་ད་ཡོང་བ་དགྲ་ཡོང་བ་ལ་སྔ་སེ་ཡོང་ནས་དགའ་སུག་ཅང་གི་དང་མིན་ན་མདའ་དགོང་ངས་ར་ད་སྔ་སེ་ཧྲན་ནི་འདྲ་འགྲོ་ཡི་ད་དང་ཨེ་ཁིར་གི་གོ་སྐབས་འདྲ་འགྲོ་འགྲིག་གི་ཕྱིར་ཐོན་ཐ་མི་ནི། དྲང་མོ་བཤད་ན་བསྟན་པ་ཉི་གྲོང་ར་མཐོ་གི་ངོ་ཟོ་ཅིག་ལྕགས་ལྕགས་གི་བ་ར་དེ་གི་ལག་ནས་བ་གི། 80་གི་གདེང་ཚོད་ཚོ་མེད་དྲ་ར་ངོ་མ་མེད་དྲ་ར་ད་གང་ལྟར་ཡང་མདའ་དགོང་ངར་གི་ཁ་ལས་འདྲ་འགྲོ་བཟང་གི་ཆེ་རེད། རྒྱལ་ཐ་རྒྱལ་ནི་མི་ཚིག་ག་ང་གཉིས་ཀ་འགྲིག་ར་ཐ་མ་ར་སྤྱིར་གི་དེ་གི་ལྟ་ཚུལ་དེ་ང་ཡིན་ན་མཐུན་གི་དྲང་མོ་བཤད་ན་ཕ་སྐད་གི་ལམ་ནས་གི་ཆི་འདྲེ་གོ་ནོ་འདི་ཞིག་འགྲིག་ད་གི་ར་ཙི་གི་ཟི་ཁིར་གི་ངར་ཅི་ལ་འདྲ་འགྲོ་ཆེ་གི་ཡ་ད་རེ་བ་ར་ཁི་ག་ཡག་ན་ཁ་ཚུར་ཀྱང་དགོས་ཆེ་རེད། ད་ང་གཉིས་གི་དུ་མོ་དེ་ཕྱོགས་ནས་བཤད་ཆེ་ད་མ་འགྲིག་ཆེ་ནམ་ཁར་ཅི་ཁོ་འདྲི་ཆེ་རེད་ཡ། གཉིས་ཏོག་ས་ཆ་དེ་ཏོག་ད་འདར་དགོང་མོ་ནི་མ་འགྲིག་ནི་ང་གཉིས་འདར་དགོང་དེ་སོ་ར་ཡོང་ད། ང་ཚོ་དྲང་མོ་བཤད་ན་བཤད་གྲྭའི་ད་འདི་ན་བཤད་གྲྭའི་མ་ཐུབ་ན་ཧེ་བཟོ་མི་འདུག་ར། སྤྱིར་གི་ཞི་མོ་ཆོ་གི་སྤོབས་པ་འདྲ་འགྲོ་སྙོམས་རང་གི་ཅིག་གནས་ལུགས་ཡོང་ན་ཡོང་ནི་སྐད་ཆ་ཟིག་བཤད་དགོས་ནི་རེད། དེ་ཁས་ལེན་དགོས་ས་ནི་ལེན་དགོས་ནི་རེད། ངས་བཤད་ཁིར་ཅིག་ར་ང་ངུ་འཇོག་སུ་ག་ནས་ར་ཕ་མི་དོག་གི་ད་ཅི་སྒོར་སྒོ་གོ་ནི་ཅི་ཁུ་ད། དེ་གི་བཤད་ཚར་སྐུ་ད་ངི་ཆ་པ་ཞིག་ན་ནས་ངས་ཀ་ཡང་འདི་ན་གི་ལི་རྒྱབ་ད་ཆུག་པ་ཅིག་ད་དེ་ཚོ་ཚ་ཟོ་གི་ང་འཇོག་འཕྲོ་ཆེ་བོར་སྒོ་བཤད་ན་བཤད་ནི་རེད། ང་ཆུང་ངུ་ཆུང་ཚོ་ར་རེད། ཨ་ཡོ་ཨེ། ད་ཆུང་ངུ་ཚོར་བ་མེད་ན་ར་ཆུང་ངུ་གི་རང་ཟོག་བསྐྱར་ཀ་རོ་བདེན་ཆ་ཆ། ཡང་མུར་ནོ་ཨག་ཆོ། ད་དེ་བསྟན་པ་དོག་ངས་ང་རྩ་ཡི་ཏིག་གི་ཤོང་རྩ་ཡི་ཏིག་གི་ར་ངས་ཁ་མ་ཤི་ར་དེ་ཚ་ད་ང་སྡུག་གོ་གི་འདྲེར་གི་མ་དོག་ཟིག་ཏིག་སྡུག་གི་ཏིག་ད་དེ་གི་ཏིག་ན་ཅིག་ཨ་ད་འདོག་གོ་ག་ཟིག་ཁ་ཡ་ཟིག་ད་འདོག་གོ་ག་ཟིག་ཤོང་ཨ་དེ་གི་ཏིག་ན་ར་ཤོང་ན་མེ་ཁོའི་ཁ་ཡ་མ་ཡེ་ད། ག་གི། ཤེས་ཤེས་ཟིག་ཡ་ང་ཆི་ཟིག་དོག་གི་ཤེས་ཤེས་ཡ། དོ་ཚིག་ར་ངས་ར་ག་གི་བསྟན་པ་ཐོན་འཇོག་གི་འདོད་ལས་ན། འདི་གི་མགྱོགས་འཕྲིན་ཁིར་གི་དོ་ཁིར་གཞུང་དུ་སུབ་བཏང་ནས་འདྲ་ར་ངས་འདང་ཟིག་རྗེས་འདི་ལ་སུབ་དོན་རྩ་ཉིད་ན་མེད་གི། འདི་གི་ཚང་མ་གི་ཡང་བསྟན་པ་ཡིན་ན་ར་ཁིར་གི་ཙི་གེ་ཟིག་ང་རྒྱལ་ཆེ་ནོ་མིན་ནི་སྤྱིར་གི་འུ་ཆོ་བོད་མི་རིགས་གི་ཡང་ཅིག་སྐད་དང་ཡི་གེ་བསམ་དགོས་ནི་རེད། དེ་ཡིན་ན་ཁིར་གི་ཡང་མཐའ་གཅིག་ཏུ་ངོ་རྒོལ་ལས་ཧ་ར་སྦྱང་བཏང་ན་མི་འགྲིག་གི། དེ་གི་ད་ངས་དོ་ཁུར་ཁེ་ཉིན་གི་རྫ་བླངས་དང་ཨེ་བཤད་ར་དོ་ཁུར་བླངས་དང་དེ་གི་ང་ད་དོ་ཁུར་ཡོད་ཁུར་ངས་ཤིང་ཧ་ར་དོ་ཁུར་མ། ངས་ངོ་མ་བཤད་ནས་མདའ་དགོང་ང་ཕམ་སོང་ན་ཁྱོད་ཕམ་སོང་ན་ཁྱོས་ལོག་ག་ཡར་བཞག་དམ་བཅའ་འཇོག་དགོས་ཟེར་གི། ངས་ངོ་མ་བཤད་ནས་ད་ཅང་ཕམ་སོང་ན་ར་ངས་ངོ་མ་ཁིར་གི་ཅིག་ཁྱོད་སྔུན་ནས་ད་ནས་བཟུང་སྟེ་ཁྱོད་བསྟན་པ་ལག་ནས་ཕམ་མི་བཟོ་དམ་བཅའ་བཞག་གི་བཟོ་ཟེར་ན་མི་ཤེས་ར། གང་ལྟར་ཀྱང་ངས་ཕ་སྐད་གི་ཕྱོགས་འདི་ཧྲ་ལ་ཡི་ཅི་སི་ཅན་དང་འདྲ་ཡག་ཡག་གནམ་གི་སྲུང་རྒྱུར་གི་ང་མགོ་ནས་སྐྱ་ཡི་ཐོ་ད་དུ་ད་སེར་ཆེར་དགོས་ཟེར་ང་གཉིས་ཀ་རང་འགྲིག་གི་ད། ཨ་ཡོ་ཨ་ཡོ་ཟེར། ད་ནི་སོང་དེ་ད་བྱུང་ཆེ་གེ་མི་ཡོང་ཟེར་གི་ར། ད་ང་སེམས་ཟིག་ནི་དགེ་བ་ཟིག་ད་རེད། མོ་རེད་མོ། ཡང་ལྟ་ཚུལ་མི་མཐུན་པ་མང་བོ་ཁེལ་དུས་ན་དེ་འཕྲོ་ཟིག་ཡང་དེ་དགའ་པོ་ཟིག་བཤད་ཤེར་རྒྱལ་དུས་ན་ཧེ་བཟོ་མི་འདུག་ར། ངས་ཡང་ངས་ཧྲ་རྒྱོ་མི་ཧྲ་གི་ད་དུང་ཟེར། ཧེ་ད་འདེབས་དགོས་དོན་ཅི་རེད་གི་སྒྲོལ་མ། ཡི་གེ་གཉིས་ཀ་སྒྲོལ་མ། ཡང་ཅིག་བཤད་ཤེས་གི་ཡི་གེ་གཉིས་ཀ་ཡ་བཟོ་ཟེར་ན་མི་འདུག་གི། དྲང་མོ་མི་བཤད་ཆི་ཅི་ཡ་བཟོ་ཟེར་ན་མི་འདུག་གི་རེད། དེའི་ནང་ན་ཡང་ལྟ་ཚུལ་རང་གི་དང་མི་མཐུན་པ་མང་བ་ནི། ཡང་རེད་དྲ་དེ་གི་དེ་མཐའ་གཅིག་གི་མི་འགྲིག་གི་ཟེར་བཏང་ན་དེ་ནི་མ་རེད། ད་དེ་བཏང་ན་བཤད་ཤེར་རྒྱག་དགོས་ནི་རེད། 谢谢浮云大哥，会吐他厉害，我看一下哦，对面的这个情况，哎呦，是谢谢我女王大哥的超级666，谢谢穿越之王大哥送来这么多的玫瑰花，谢谢浮云大哥，谢谢直播间所有的老铁们，今天让我们的财经大美女脸上弄上个黑点点哦。大哥哥大姐，他弟弟，我知道他弟弟阿东是出上原唱歌曲的呢，他弟弟阿东的媳妇也是，谢谢文。嘎这钱送来的火箭，谢谢小西对，Oh my god！谢谢我们的丹巴大帅哥的，这啥情况？谢谢拆迁，谢谢陶大帅。哦，对面输了，对面才就输给了阿萨丹巴，天，你太狂了。哎呦，亲爱的，你输了。好吧，你看，天呐，我这边是82个，你那边是38个，你看这二个数字都行呢。减半个，减半个，50以下。 输的有点惨呐，兄弟们。 阿萨丹巴嘎这钱给我送来，你这么早就下播了吗？我还没下播呢，老大。 我刚开播的，我的天呐，差距这么大。 好吧。看不见点点。谢谢雪山，所有的大哥大姐们给榜二帅哥点一下关注。我现在这个PK完了，好好点一下关注。 等一下。 好的。这是直播间的五湖四海的朋友，对对对，我的火箭跑哪儿去了？日前，哦，确实，日前我没看到你的火箭，你送了吗？日前去哪儿了？日前你的火箭没上来着。谢谢我们文哦，嘎这钱哦，嘎这钱文，我想起我嘎这钱。在你的那个也那个啥着，你知道。谢谢这个贵德宗康，贵德宗。八呀，谢谢贵德，嘎这不起啊。我是甘南迭部的藏族。你是？加油，是我赢了，这是一个大主播对面的这个哦。结果来个兔头。卓玛娘家人最后捞他一波。对面的，哦呦，对面这是新队员，谢谢谢谢谢谢我女王大哥，谢谢谢谢谢谢日天，谢谢谢谢女王大哥，谢啊，马上加油，再加一点，耶！谢谢我的直播间所有的老铁们，谢谢。哦呼！谢谢，在你输了，我没输。哎呦，谢谢超越座大哥。好了好了，这么多火箭，谢谢扎西修罗阿哥送来超级绿绿这么多，谢谢日天送来这么多大烟花，谢谢女王大哥这么多超级绿绿。哦呦，谢谢，谢谢谢谢，挂着钱这， 我心里已经赢了，我心里已经赢了。 谢谢超越座大哥，谢谢日天，谢谢你们，感谢你们。 感谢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 阿鲁金队哥， 连上了两局，OK，我知足了，我卓玛在。 谢谢你，金队哥哥是干啥的？我看一下啊，金队哥哥去过北京啊，去过北京，金队哥哥去过北京。先等一下，我给我榜上的人点关注，点关注。哥哥姐姐们，给金队哥哥艾特起来，给金队哥哥艾特。他去过一个什么上海，后来他去了一个很多很多，他去了北京和后来他又去了好多地方。他喜欢吃土豆， 他喜欢吃显是显，不过我们后面的超越座大哥的那个好几个太阳女神还没上去呢。我的天，嗨疯了是！谢谢你们，我只是榜一、榜二、榜三、榜四、榜五、榜六，还有我们那个文去哪了？文那个文，谢谢你们，谢谢超越座大哥又送来的太阳女神，谢谢谢谢你们， 腰酸背痛给他点点关注，哥哥姐姐们，我求求你们了，去榜一榜二榜三，东方老哥哥帅， 这次是90个数字，让他满脸点 名。哥哥姐姐们都艾特起来，你搁这挂着去。 在你脸上继续点。གཤིན་རྗེ་ཆོས་རྒྱལ་སོ་རང་གི་འཇུག་ཟིན་ཙེ་ཆི་ལེ་མ་སུ་པུ་ཙེ་ཆི་ལེ། 自己去的，所以呢，别人攻击就攻击给呗，说明他。不然呢，一个，比如说你是老板的话，你不可能跟你的员工过不去，对不对？你是老板的话，你不可能跟一个服务员过不去，对不对？你好好挣钱着呗，对不对？金队哥哥，我跟你连麦呀，就不连了，就不连了。输了，然后抹了。 མཚོ་མོ་བཀའ་དྲིན་ཅན། ང་རང་གི་ད་རག་ཚེ་ཐད་གཏོང་འདུག་རྩེ་བོ་ལོང་ནར། རྒྱ་སྐད་བཤད་ན་ཆོག་གོ་བོད་སྐད་བཤད་ན་ཆོག་གོ 不好意思，没事没事，金队。哎，我不好意思你，我都不知道怎么感谢你了。ང་རང་གི་འདི་གི་ཨ་ཧ་མ་ཟིག་我不变子，知道了，谢谢啊，谢谢。ང་རང་གི་འདི་གི་ཐད་གཏོང་འདི་གི་རྩེ་བོ་ལོང་ཟིག་བདུན་ཆ་ཅན་ན། ང་རང་གི་འགོ་ཁྲིད་པ་ནི་འདི་མགོ་མང་གོ་བྱུང་། ཐད་གཏོང་འདི་རྩིས་དང་ལ་ད་གང་ལྟར་ཁ་ཁར་མི་དགའ་ན་ར་ང་རང་གི་རྩིས་དང་འདི་མགོ་ནས་རང་གི་རོགས་རོགས་སུ། Hello，你好，迪木。 Hello。 བཀའ་དྲིན་ཆེ་ཨ་妹妹，妹妹ཟེར་མ་ར་ནུ་མོ་ནུ་མོ་ཟེར་མ་ར་འདི་མ། 这不开心，这不开心。这个大。飞机不能坐，我说开车。哥哥姐姐们，去对面，去对面，去对面，侧脸不可说。 哦，是，谢谢时光送的这个666，感谢。 ཧན་གོ་ས་གི་ནང་སོང་། ཧན་གོ་ས་གི་ནང་对面，ཧན་གོ་ས་གི་ཐུག་视频去弄那东的。 我的，我俩，就这边点一下就进来了。 འདིར་ཁ་ས་ཅིན་སུ་ཧར་ཁ་ས་ཅིན་ནོ་དོ། ཁྱེད་ཚོ་ང་མར་གི། 你们不要笑我噻。我被别人盘了，我被这个么盘了。 他今天长得可爱噻，你看他像个泥土里面的那种小孩儿。 ཨ་ཀི་ད་བ་མི་ལོང་ད་མར་ཀིར་ད་མར་ཀིར་བཀའ་དྲིན་ཆེ་ད་མར་ཀིར་ཧན་གོ་ས་གི་ནང་སོང་། 哥哥姐姐们，来对面。 才加到了。我今天本来，阿奇直播的也玩着。 ངས་འདི་ནས་ཁ་རྒྱག་དང་། འདི་ནས་ཁ་རྒྱག་དང་། མ་འཇུ། 直播的有点晚，然后就我也就今天完了呗。 我被这个木盘了。 比较低调的人，点播的水墨，卓玛的歌，十年的情缘，快手的缘，绝对，你能说的很呀，日倩。那我唱首青藏高原。今天女王大哥，你明天这眼睛肿呢，早上起不来着，咋办？咋不八卦了？我本来是八卦主播不是呀，我是才艺主播呀。是谁带来远古的呼唤？是谁留下千年的期盼？难道说还有我的根？还是那久久不能忘怀的眷恋？我看见一座座山，一座座山川，一座座山川相连。呀拉索，那可是青藏高原。谢谢超越自我大哥又送来的玫瑰花，谢谢上网为了等你西瓜，谢谢一只伞，谢谢，谢谢老姚叔叔。罗布瑞卡米拉米米拉东萨吉玛嘞，希格黑马东萨拉塞拉西罗布林卡，罗布里卡米拉希格黑马东萨吉玛嘞。是达那座中，萨拉西拉西罗布林卡， གློ་བུར་བའི་ཁ་མིག་ལ་རི་དྭགས་སྣ་ཚོགས་འཛོམས་ས་ཅི་མ་རེད། 既然对面爆出来了，就让他爆出哦。但是呢，不要输得太惨就好了。我本来是不接的，他给我也好听是连续发了好几个，那不接的话也得罪还不好，我就接上了啊。谢谢有缘千里相识，么么哒。日前好听吗？好吧，相思鸟，谢谢。 མི་མི་ལ་རྫོང་ས་ལ་སི་ལ་སི་གློ་བུར་རིང་ཁ། གློ་བུར་རིང་ཁ་མི་མི་མི་ལ་རྫོང་ས་ཅི་མ་རེད། ཤི་གི་ཤི་མ་རྫོང་ས་ལ་སི་ལ་སི་གློ་བུར་རིང་ཁ། གློ་བུར་རིང་ཁ་མི་ལ་ཤི་གི་ཤི་མ་རྫོང་ས་ཅི་མ་རེད། ཆེ་ཆེ་ན་རྫོང་ས་ལ་སི་ལ་སི་གློ་བུར་རིང་ཁ། གློ་བུར་རིང་ཁ་མི་ལ་ཆེ་ཆེ་ན་རྫོང་ས་ཅི་མ་རེད། ཤི་གི་ཤི་མ་རྫོང་ས་ལ་སི་ལ་སི་གློ་བུར་རིང་ཁ། གློ་བུར་རིང་ཁ་མི་ལ་ཤི་གི་ཤི་མ་རྫོང་ས་ཅི་མ་རེད། རི་དྭགས་སྣ་ཚོགས་རྫོང་ས་ལ་སི་ལ་སི་གློ་བུར་རིང་ཁ། གློ་བུར་རིང་ཁ་མི་ལ་རི་དྭགས་སྣ་ཚོགས་རྫོང་ས་ཅི་མ།